སྤྱི་ཟླ་4པའི་ཚེས་29ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། ད་ལྟའི་དུས་སྐབས་སུ་རྒྱ་གར་ནང་ཉིན་རེར་ཏོག་དབྱིབས་ནད་དུག་གི་ནད་འབུ་ཐོན་མཁན་ཉིན་ལྟར་350,000ལྷག་ཐོན་བཞིན་ཡོད་པའི་ཛ་དྲག་གི་དུས་དེར། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ཡང་བདུན་རེ་ནས་བདུན་རེར་ནད་པ་མང་དུ་ཐོན་བཞིན་ཡོད་པ་རེད་ལ། ད་ལྟའི་བདུན་ཕྲག་འདིའི་ནང་ནད་པ་གསར་པ་352ཐོ་འགོད་གནང་མཁན་བྱུང་ཡོད་པ་རེད་འདུག་འདིའི་སྐོར་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་ངོ་སྤྲོད་གནང་གསལ། ད་རིང་བདུན་ཕྲག་འདིའི་ནང་ལ་བོད་མི་གྲངས་352ལ་ནད་གཞི་ཕོག་པ་འདུག་བྱས་ནས་བྱུང་བསྡད་ཤག་ལོ་ན་86སོན་པ་དང་། དེ་ནས་ལོ་ན་ཆུང་ཤོས་དེ་ཕྲུ་གུ་ལོ་1དང་ཟླ་བ་11བྱས་པ་གཅིག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་བློ་ཕམ་པ་གཅིག་ལ་ད་རིང་བདུན་ཕྲག་འདིའི་ནང་ལ་འདས་གྲོངས་སོང་བ་མི་གསུམ་ཆགས་ཀྱི་འདུག་འདི་གའི་གསར་འགོད་པས་ད་རང་སྔ་དྲོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སུ་ཞལ་པར་བརྒྱུད། སྤྱི་ཡོངས་ཀྱི་རྒྱ་གར་ནང་ཡོད་པའི་བོད་པའི་སྤྱི་ཚོགས་ནང་ལ་ཏོག་དབྱིབས་དང་འབྲེལ་བའི་གནས་སྟངས་རྒྱུས་ལོན་ཞུ་ཐབས་ཞུས་སྐབས། ཁོང་ཉིད་ནས་ད་ལྟའི་ཆར་བོད་མི་གནས་སྡོད་ས་ཁུལ་ཚང་མར་ནད་པ་མང་ཉུང་ལ་ལྟོས་མེད་མ་ཐོན་སའི་ས་ཆ་དཀོན་པོ་ཡིན་སྐོར་འགྲེལ་བརྗོད་དང་འབྲེལ། ས་གནས་ཁག་ཅིག་ལ་ད་ལྟའི་ཆར་སྨན་བཅོས་གནང་མུས་ཡིན་མཁན་200ལྷག་ཡོད་སྟབས། སྔོན་མའི་ཛ་དྲག་ལས་དོན་ཚོགས་ཆུང་དང་བོད་ཀྱི་གསོ་བ་རིག་པའི་ཞབས་འདེགས་རྣམས་མུ་མཐུད་གནང་བའི་ལྷན་དུ། ཛ་དྲག་ཆེ་ས་ཁག་ཏུ་འཐུས་ཤོར་མི་ཡོང་བའི་ཆེད་ས་ཁུལ་རིམ་པར་ས་གནས་འབྲེལ་མཐུད་པ་བསྐོ་གཞག་གནང་ཡོད་སྐོར་འགྲེལ་བརྗོད་གནང་སོང་། ད་དེ་སྔ་ཡིན་ན་ང་ཚོ་ཚོགས་ཆུང་གི་གནང་བསྡད་ཀྱི་ཡོད། ད་ཚོགས་ཆུང་མང་པོ་ཡིན་པ་སོང་ཙང་ཚོགས་ཆུང་ཨ་ནི་འབྲེལ་མཐུད་པ་གཅིག་ས་གནས་ཚང་མ་ལ་བསྐོས་ཀྱི་ཡོད། ད་ལྟ་ཝཱ་ར་ཎ་སི་ལ་དེ་སྔ་ང་ཚོ་བསྐོས་པ་རེད། སྦེང་ལོར་ལ་བསྐོས་ཟིན་པ་ཡིན། ལྡི་ལི་ལ་བསྐོས་ཟིན་པ་ཡིན། རྡ་རམ་ས་ལ་ལ་བསྐོས་ཟིན་པ་ཡིན། ས་ཁུལ་ག་བ་ཛ་དྲག་ཡོད་ན་དེ་ལ་ཡང་ང་ཚོ་འབྲེལ་མཐུད་པ་དྲུང་གཞོན་ལས་རོགས་ཡ་རྒྱབ་ལས་བྱེད་རྒན་པ་རེ་རེ་བསྐོས་བྱས་ནས་ཨ་ནི་ས་ཁུལ་དེ་གི་གནས་སྟངས་དང་མཐུན་རྐྱེན་ག་རེ་དགོས་ཀྱི་འདུག་དེ་གའི་ཚང་མ་ཞིབ་འཇུག་བྱས་བསྡད་པ་ཅིག་ཡིན། རྩ་བའི་མཐུན་རྐྱེན་ཅིག་ཁྲོམ་ལ་ཉོ་ཡ་ཡོད་མེད་ཀྱི་དཀའ་ངལ་རེད་མ་གཏོགས་པའི་ཕྱག་དངུལ་གནང་ཡ་དེ་བཀའ་ཤག་གི་གཅིག་གིས་བོད་མིའི་གི་འཕྲོད་བསྟེན་དང་བདེ་སྡུག་གི་དོན་དག་ལ་ཡ་ག་འདྲས་ཅིག་ཞུས་པ་འདྲ་བྱས་ན་གསོལ་རས་གནང་རྐྱང་དེ་སྔ་ནས་གནང་བསྡད་ཀྱི་ཡོད་རེད། ད་ལྟ་ཡི་དེ་ག་རང་ལམ་ལུགས་སྒང་ལ་ཡ་ཕེབས་བསྡད་ཀྱི་ཡོད་ཅེས་བྱས་ནས་ཞུ་ཡ་ཡིན། གཞི་རྩའི་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་དང་གཞུང་འབྲེལ་མིན་པའི་ཚོགས་པ་ཚོའི་ནང་དུ་ཡང་ནད་པ་ཐོན་མཁན་ཇེ་མང་འགྲོ་བཞིན་ཡོད་པར་བརྟེན་ནས། དེ་རིང་བཀའ་དྲུང་ཡིག་ཚང་ནས་ལས་ཁུངས་ཡོངས་རྫོགས་རང་ཁྱིམ་ནས་ཕྱག་ལས་གནང་དགོས་པའི་བཀོད་མངགས་གནང་ཡོད། ཉི་མ་ཁ་ཤས་ནང་ལོགས་ལ་སྔོན་འགོག་སྨན་ཁབ་འདི་བཞེས་ཐུབ་ན་ཡག་པོ་འདུག་ཟེར་ནས། སྤྱིར་རྒྱ་གར་རྒྱལ་ཡོངས་སུ་རང་ལོ་18ཡན་གྱི་མི་སེར་ཚང་མར་སྤྱི་ཟླ་5པའི་ཚེས་1ནས་སྨན་ཁབ་བསྐྱོན་རྒྱུར་ཐོ་འགོད་ཆོག་གི་ཡོད་སྟབས། སྨན་ཁབ་རག་གི་ཡོད་མིན་ད་ལྟའི་ཆར་ཏག་ཏག་བརྗོད་དཀའ་བ་ཞིག་ཡིན་ཀྱང་། ཚང་མས་ཐོ་འགོད་ཀྱིས་སྨན་ཁབ་རག་སྐབས་འཕྲལ་དུ་སྨན་ཁབ་བཞེས་རྒྱུར་འབད་བརྩོན་ཞུ་དགོས་པའི་སྐུལ་མ་ཡང་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།